ཧ་ལོ། ལོ། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། ལོ། ང་འདི་ཡིན། ཀརྨ་ཡིན། ཀརྨ་ཀེམ་ཁང་ཀླད་20། ལའོ་ལའོ་ཀརྨ། རྒན་ལགས་དེ་ཀེམ་བཞི་པ་ནས་ངའི་བི་ཌིའོ་ཅིག་ཝའི་རལ་འགྲོ་འདུག་ལབ་ནས་ང་ལ་ཨིན་འདྲ་སྐད་ཆ་ཞིག་གོ་སོང་། ཨོ་ཀརྨ། ལགས། ཨོ་ལགས་དང་། ཨ་ནི་འདི་བི་ཌིའོ་དེ་ནང་ལོགས་ལ་ནི་ང་ནི་ད་ལྟ་ནན་ཏཱལ་ལ་ཡོད་རྒན་ལགས་ར། ཨོ། ང་དེ་རིང་འདི་བི་ཌིའོ་དེ་ཨའུ་སྤེན་པ་ཡོད། ཨའུ་སྤེན་པ། མི་སེར་སྤེན་པ་གི་ཨང་། རྒན་ལགས་དེ་རི་ཀོཌ་བྱས་ན་ཡང་ངའི་སྐད་ཆ་ག་རེ་ལབ་དགོས་ནི་རྒན་ལགས་རི་ཀོཌ་བྱས་ན་ཡང་རྒན་ལགས་རི་ཀོཌ་བྱས་ན་འགྲིག་གི་རེད་རོ་རྒན་ལགས། ཨོ་ཁྱོད་ང་ལ་དེ་བི་ཅེཊ་བྱས་མེ་སེ་ཇི་བཏང་ཤོག་མ་ཡིན་ག་དང་པོ་ང་གཅིག་ཁ་ནས་གཅིག་ལབ་ཡ་ཡིན་རྒན་ལགས། ཨ་ནི་ང་མེ་སེ་ཇི་ཞིག་བཏང་དགོས་ངས་རྒན་ལགས་ལ། སྐུ་མཁྱེན་སྐུ་མཁྱེན་རྒན་ལགས། ག་ལ་ན་ང་ཚོ་ཕ་མ་མེད་མཁན་རེད། དངོས་གནས་ཁོ་རང་ལ་སོང་དཔེ་མི་སྲིད་མ་རབས་སྐད་ཆ་ཞིག་བཤད་སྟངས་ཤིག་ཡོད་རེད་རྒན་ལགས། དཔེ་མ་རབས་བཤད་ཀྱི་འདུག་རྒན་ལགས། ང་ནི་དངོས་གནས་ང་རྒན་ལགས་ང་ག་ཅིག་ནི་ང་རྒན་ལགས་ཀོན་ཊེག་བྱེད། རྒན་ལགས་ཀེམ་གྱི་གྱར་དཔོན་རེད། ཨ་ནི་གཅིག་ཏུ་ང་ཚོ་དམག་མི་གཅིག་པ་གཅིག་རེད། ཨ་ནི་ང་ཚོ་ང་རོགས་པ་གཅིག་ང་ལ་ངའི་མར་བིན་ཤེས་པ་ཡིན་ན་ད་ང་ལ་རོགས་པ་བྱེད་ཀྱི་མ་རེད། མི་སུ་གཅིག་ན་ང་ལ་རོགས་པ་བྱེད་ཀྱི་མ་རེད་རོ་ཡ། ད་ཁོང་ཚོ་གི་ག་རེ་ལབ་འདུག་ལབ་ན། འབུམ་15་20་ཁྱེར་ནས་བྲོས་སུ་འདུག་གསེར་ཀི་ལོ་10་ཁྱེར་ནས་བྲོས་སུ་འདུག་ང་ལ་ཨིན་འདྲ་འདྲ་བོ་ཞིག་ང་ལ་དེ་རིང་ང་ལ་མེ་སེ་ཇི་ཞིག་འབྱོར་སོང་ར་རྒན་ལགས། ད་ང་རང་ཤོག་བསྡད་སོང་ར་རྒན་ལགས། ངས་དངོས་གནས་ཁོ་རང་ལ་འབུམ་15་20་སྟེར་བ་སྟེར་ཡག་གི་ཡོད་ན། ཁོ་ལ་ལ་ཡོད་རེད། སྐད་ཆ་དྲིས་ཆོག་ཆོག་རེད་རྒན་ལགས། ངས་དངོས་གནས་ཁོ་རང་ལ་ཡིན་ར། ལ་ལ་ལ་ག་ཚོད་སྟེར་དགོས་འདུག་འབུམ་ག་ཚོད་སྟེར་དགོས་འདུག་འབུམ་50་སྟེར་དགོས་འདུག་60་སྟེར་དགོས་འདུག་ཁོ་ལ་ལ་ཡོད་རེད། ལ་ལ་ལ་སྟེར་དགོས་ཡོད་རེད། ཁོ་ལ་ལ་ཡོད་རེད། ནང་ལ་པེ་ཤག་ཡོད་མེད་ནི་ང་ཁོ་རང་སྔས་ནས་ཁོ་རང་ཨ་མ་དང་ཁོ་ཚོ་ཧ་གོ་དགོས་ར། དེ་འདྲས་ཅིག་ང་ལ་ཝའི་རལ་ཅིག་བཟོས་འདུག་ར། ད་ང་དང་པོ་སྔས་ལ་ང་ག་རེ་བསམ་འདུག་ལ། ངས་དཀོན་མཆོག་གསུམ་འདྲ་རེད། ང་དཀོན་མཆོག་གསུམ་པུ་ལིས་ལ་རི་པོར་ཊ་བརྒྱབ་བཞག་དགོས་མེད་ན་བསམ་སོང་ར་རྒན་ལགས། ད་པུ་ལིས་ལ་རི་པོར་ཊ་ཅིག་བརྒྱབ་བཞག་གི་ཡོད་ན་ནི་ཡང་ང་དེ་ཀེམ་དེ་ནང་ལ་ང་དེབ་དེ་ནང་ལ་ཧ་ལམ་ང་དེ་དེབ་དེ་ནང་ལ་ང་མིང་གཞུང་ནང་ང་སླེབས་དེ་ཚ་ཡོད། ད་ང་འོ་དེ་འདྲས་ཅིག་ང་བསམ་བློ་འཁོར་སོང་ར་ཡ། གལ་ཏེ་ང་མིང་གཞུང་དེ་ནང་སླེབས་དེ་ཡོད་པ་ཡིན་ན། ང་སྐས་འཛེག་ག་འདྲས་འཛེག་དགོས་ཡོད་ན་འདི་ནང་བཞིན་གཅིག་པ་ཞིག་ང་འཛེག་གི་ཡིན་ར་རྒན་ལགས། སྐས་འཛེག་དང་པོ་ནས་བཞིན་ག་བ་འཛེག་དགོས་ཡོད། ག་བ་འཛེག་ག་འཛེག་ས་ཐེམ་སྐས་ག་བ་ཡིན། འཛེག་ས་ག་བ་ཡིན་མེད་ང་ཧ་གོ་གི་ཡོད་ར་རྒན་ལགས། ད་ཁོང་ཚོ་གིས་ར་འདི་འདྲས་ཅིག་ཝའི་རལ་ཚོ་ངའི་པར་ཅིག་སྦྱར་འདི་འདྲས་ཅིག་ང་ལ་དཔེ་མི་སྲིད་བྱེད་འདུག་ར། དྲང་པོ་དངོས་གནས་སྐད་ཆ་རྒན་ལགས་བཤད་པ་ན་ང་གལ་མི་འདུག་ད་རྒན་ལགས། དཀོན་མཆོག་གསུམ། དེ་འདྲའི་སྟོང་ཕྲག་50 60 50 60་དེ་འདྲའི་ཁྱེར་ནས་འགྲོ་སོང་། གསེར་ཏོ་ལ་2། ང་ནི་ཁོའི་ནང་ལ་ལོགས་ལ་གསེར་ཚིག་ཁོག་ཅིག་ཏོ་ལ་1་ང་ནི་མཐོང་མ་སོང་རྒན་ལགས། དཀོན་མཆོག་གསུམ། ང་ལ་ཨིན་འདྲ་བྱས་ནས་ང་ལ་མེ་སེ་ཇི་ཞིག་འབྱོར་སོང་། མེ་སེ་ཇི་དེ་ང་རང་ལག་པ་ལ་ཡོད། ད་ང་ནན་ཏཱལ་ལ་ང་དེ་རོགས་པ་ཅིག་ལ་སྤྲོད་ཡིན། དེ་རོགས་པ་དེ་ང་ད་ཡོང་ས་མ་རེད་ར། ང་ད་ག་འདྲས་འདྲ་བོ་ཞིག་བྱེད་དགོས་ན་རྒན་ལགས། ང་ནི་ཧ་གོ་མ་སོང་ར། ང་དང་པོ་ང་ཀེམ་འདི་ནང་ཡོང་དུས་ང་གྱར་དཔོན་ལ་ཞུ་ཡ་ང་དཔེ་གལ་ཆེན་པོ་རེད་ར་རྒན་ལགས། ཨ་ནི་ང་ཡང་གྱར་དཔོན་ལ་དེ་རིང་ང་ཞུ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་བྱུང་སོང་། ང་ནི་དངོས་གནས་བ་རྒན་ལགས་མི་ལ་ཡ་དེ་ངེད་ཀྱི་འབུམ་15་20་ཁྱེར་ནས་འགྲོ་དགོས་ན། ཁྱེར་བའི་གི་ཅིག་ང་ལ་ས་པོར་ཊ་ཅིག་ད་གཏོང་དགོས་ར་རྒན་ལགས། ངས་དྲང་པོ་ཡིན། ངེད་ཀྱི་ཁོ་རང་ཚོ་ལ་ངས་འབུམ་ག་ཚོད་ཁྱེར་འདུག་ངས་འབུམ་ག་ཚོད་ལ་ལ་སྟེར། ང་ས་པོར་ཊ་ངས་ཡོད་རེད་རྒན་ལགས། ངས་ལ་ལ་རེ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 ་བྱས་ན་ང་ཧ་གོ་གི་རེད། ད་ངས་ལ་ལ་ང་ལོ་6་7་ཁོ་ཚོ་ངས་གཡོག་པོ་བྱས་ནས་ངས་བསྡད་ཚར་རེད་རྒན་ལགས། ཨེ་འདྲ་བྱས་ནས་ཝའི་རལ་ཅིག་སྐད་ཆ་ཅིག་ང་ལ་བཟོས་འདུག་ར་ཡ། ང་ནི་དཀོན་མཆོག་གསུམ་ལ་ཟེར་གི་ང་ནི་ད་ག་རེ་བྱེད་དགོས་ན་བསམ་ནས་ང་རང་མགོ་ཚོས་མི་འདུག་ར། ད་ང་དེ་གི་ང་དངོས་གནས་ཁོ་རང་ལ་ཟེར། ང་དྲང་པོ་ངས་པུ་ལིས་ཁོ་རང་ང་ཌའི་རེག་ལ་ཁྱེར་ན་པུ་ལིས་ལ་ཌའི་རེག་ལ་ང་ཕར་ཡོང་དགོས་རེད། ཁོ་རང་ཚོ་ད་ཝའི་རལ་བཟོ་མཁན་དེ་ད་ཨའུ་སྤེན་པ་ཡིན་པ་ངས་ཧ་གོ་སོང་། ང་སྐད་ཆ་ངས་ཧ་གོ་སོང་ར་ཡ། ད་དེ་འདྲའི་བྱས་ནས་ང་ནི་གསེར་ཏོ་ལ་རྒན་ལགས་དཀོན་མཆོག་གསུམ་གསེར་ཏོ་ལ་ཕ་གི་ག་རམ་ངས་ཁོའི་ནང་ལོགས་ལ་ངས་མཐོང་མྱོང་མེད་ད་རྒན་ལགས། ང་ལ་མི་འཇིགས་ངན་པ་དེ་འདྲས་སོ། ཁོ་ལ་ཕ་མ་ཡོད་མ་རེད། ཁོ་ལ་སྤུན་ཀྱག་ཡོད་མ་རེད། ཁོ་ད་ག་རེ་བྱེད་ཀྱི་རེད་བསམ། མི་ལུས་དེ་འདྲའི་ཐག་གཅོད་ལུས་ཀྱི་མེད་ད་རྒན་ལགས། དཀོན་མཆོག་གསུམ་ལ་ཚ། ཇོ་རིན་པོ། རེད་ཨ་ལས་ཡ་ཡ། ཨ་ནི་ཁྱེད་རང་ང་ལ་རོ་ཨ། ནོ། མ། ཨོ། ཨ་མ་ཁྱོད་ང་ལ་དེ་མེ་སེ་ཇི་ཞིག་བཞག་ད། གལ་ཡང་ཨིན་འདྲ་ལབ་ཀྱི་འདུག་ང་ལ་ཨིན་འདྲ་དེ་བ་ག་ལ་བྱེད། ཡོད་མ་ད་གང་ཡོད་མ་དེ་ད་ལྟ་ང་ལ་ད་ཁྱེད་དེ་རག་མ་སོང་། མ་རེད་རྒན་ལགས། ཨིན་འདྲ་ཝའི་རལ་འགྲོ་དེ་འགྲོ་དེ་འདུག་དཀོན་མཆོག་གསུམ། ང་བི་སྤུ་ཡོད་རེད་རྒན་ལགས། ཕ་ལ་ང་སྤུ་ཡོད་རེད་ད་ང་། སྐད་ཆ་ཨིན་འདྲ་ཤེས། ཁྱེད་རང་རོ་ད་མ་ངུས་ད། ཁྱེད་རང་དངོས་ཡོད་གནས་སྟངས་རེད་བ། ད་གནས་རེད་བ། ཁྱེད་རང་གིས་བྱས་ཡོད་མ་རེད་བ། དངོས་ཡོད་ཀྱི་གནས་སྟངས་དེ་ཡིན་དུས་ཁྱེད་རང་ང་ལ་མེ་སེ་ཇི་བཞག་བི་ཌིའོ་ཅིག་བཏང་ད། ངས་ཁོང་ཚོ་ལ་ཅིག་གསལ་བཤད་བྱེད་དགོས་མ་རེད། ད་ང་ལ་ཞེ་དྲག་ཏན་ཏན་ཡག་པོ་གོ་མ་སོང་། མ་རེད་རྒན་ལགས། འདུག་རྒན་ལགས། ཨིན་འདྲ་མེ་སེ་ཇི་འདུག་རྒན་ལགས། ཕན་ཕན་སྐད་འཕྲིན་ནང་བཏང་བཞག་འདུག་ཨ་བསྟན་པ་གིས་བཏང་བཞག་འདི་འདྲའི་བཏང་མ་དགོས། ང་ལ་རོ་ང་ལ་སྤུན་ཀྱག་བུ་མོ་གཅིག་སྐྱེས་བྱོས་རྒན་ལགས། དཀོན་མཆོག་གསུམ་འདི་ག་བ་ལ་ཡོད་ལ་ག་ཧྥ་རན་སི་ལ་ཡོད་ར། ཁོ་ང་ལ་བཏང་སོང་། དེ་རིང་ང་ལ་དཀོན་མཆོག་གསུམ་ང་སེམས་པ་ཨིན་འདྲ་སྐྱོ་སོང་། གལ་མི་འདུག་རྒན་ལགས། སྐད་ཆ་དྲང་པོ་ཞིག་སྐད་ཆ་དྲང་པོ་ཞིག་འདི་ནང་ནས་ཕར་འགྲོ་ཡིན་གྱི་རེད་བ། སྐད་ཆ་དྲང་པོ་བཤད་དང་ང་ཁྱད་པར་མི་འདུག་གི་ལ། དཀོན་མཆོག་གསུམ། རེད་རེད། ཁོ་ང་འབུམ་15་ཡིན་རྒྱུ་ཁྱེར་སོང་ལབ་ན། འབུམ་15་ཡིན། ཁྱེད་མ་རེད། ཁྱེད་རང་གིས་མག་པ་རྒྱབ་ཤོག་ཁྱེད་མ་རེད། ཁྱེད་ཁོ་ཚོས་ཁྱེད་རང་ལབ་ང་ག་རེ་འདི་ནང་ལ་མེད་པ་དེ་མེད་པ་རེད་བ། མ་རེད་གི་ལ། ང་དེ་རིང་ང་གེ་ར་ལ་ང་གེ་ར་གྱར་ང་གེ་ར་གྱར་དཔོན་རེད། ང་གྱར་དཔོན་ལ་ཞུ་དགོས་ཡ་དེ་ང་དཔེ་གནད་འགག་རེད་བསམ་ཟེར་བ། ང་ལ་སྤུན་ཀྱག་སྤུན་མོ་དེ་ག་ང་ལ་ག་ལ་ཟེར་ག་དྲ་སྒྲིག་ཁྱོད་རང་པུ་ལིས་ལ་ལབ་ས་ང་ལ། ངས་ཀྱི་པུ་ལིས་ལ་ལབ་ན་ད་ཡོང་གོ་གི་མ་རེད་ད་ལ་ཡ་ག་ལ་ན་དེ་ང་ཀེམ་བཞི་པ་གི་ནང་ལོགས་ལ་དེ་དེབ་ནང་ལ་མིང་གཞུང་ཕྱིས་བསྡད་ཀྱི་རེད་ད་ལ་ཡ། འདི་ཕྱིས་ན་ཨིན་དེ་སྐྱེན་པ་ནི་སྐྱེན་ད་ནི་འཛག་པ་ཡོད་མ་ཤེས། ཨིན་དེ་དཀོན་མཆོག་གསུམ་པུ་ལིས་ཕྱག་མཚན་ལས་ཆོག་ཆོག་དེ་འདྲ་ལ་དེ་ཕྱིས་ཆོག་གོ་གི་མ་རེད་ལ་ཡ། ངས་ཀྱི་ག་ལ་དཀོན་མཆོག་གསུམ། ང་ལ་འབུམ་15་20་ཞིག་ཡོད་ན་ཀེ་ལ་དངོས་གནས་ཁོ་རང་ལ་སོ་ང་དེ་འདྲའི་ཁྱེར་ནས་ངས་འགྲོ་མེད། དཀོན་མཆོག་གསུམ་ལ་སོ་ར་ང་དཀོན་མཆོག་གསུམ་ངས་ག་ཚོད་སྟེར་བ་ང་འབུམ་གསུམ་བཞི་ཅིག་སྟེར་བ་ཡོད་ན་ད་ང་དེ་འདྲའི་ཞིག་ང་དམིགས་ཡུལ་རེད་ཀེ་ལ། གསེར་ཅིག་ད་དཀོན་མཆོག་གསུམ་ལ་སོ་ངའི་ལག་པ་ལ་ར་ང་ཁོང་ཚོ་གི་གསེར་བཏགས་ཐེ་བ་ང་ནི་ག་རམ་གཅིག་མཐོང་མ་མྱོང་། དཀོན་མཆོག་གསུམ་ལ་སོ་སྔས་མ་འབུམ་25་འདུག་30་འདུག་ལ་ང་ནི་མཐོང་མ་སོང་ཀེ་ལ། དཀོན་མཆོག་གསུམ་ངའི་སྐད་ཆ་དྲང་པོ་ད། ད་སྐར་མ་ཁྱེད་རང་རེད་བ། མ་ངུས་ད་མ་གཞི་ཁྱེད་རང་གིས་བྱས་ཡོད་མ་རེད། ད་ཁྱེད་རང་ང་ལ་མེ་སེ་ཇི་བཏང་མ་རེད། ཁྱེད་རང་ཨིན་དྲ་བ་རེ་ཆགས་བ་རེ་ཆགས་སོང་ན་ར་དཀོན་མཆོག་གསུམ་ང་ནི་ཨིན་དྲ་དི་མ་ག་ལ་ཆེད་དུ་ཁྱེད་རང་ང་ལ་སྤུ་གུ་ཡོད་རེད་ཁྱེད་རང་དཀོན་མཆོག་གསུམ། དེ་ལྟར་རེད། ད་ཡིན་ན་འདི་མ་འདི་ཁོ་གང་ལྟར་བེ་རལ་དེ་ཁོ་སྐད་ཆ་དེ་ཁོ་བཤད་ཡོད་རེད་བ། མ་རེད་ཁྱེད་རང་ད་འདི་ང་ནི་ར་དཀོན་མཆོག་གསུམ་ལ་དེ་འདྲའི་བ་རེ་ཆ་ད་རུང་ང་ལ་མི་གཅིག་གཉིས་ཤིག་ང་ལ་བཏང་བ་ན་ང་ནི་དཀོན་མཆོག་གསུམ་ལ་ཟེར་ང་ག་རེ་བྱེད་དགོས་བྱུང་ན་ད་ང་ཅི་གི་ར། ཡིན་ན་ང་ལ་སྤུན་ཀྱག་དང་ཕ་མ་མེད་ར། དེ་བཞིན་ཁོ་ཚོ་ང་ལ་ཐུབ་ཚོད་བཏང་ར་ང་ལ་དཀོན་མཆོག་གསུམ་ལ་ཟེར། དཀོན་མཆོག་གསུམ། ཀ་མ་ང་འདི་འོ་འདི་ཕན་ནན་སྐད་འཕྲིན་ནང་ཅིག་བཏང་བྱ་བ་ད་ཅི་ད་ང་ཁྱེད་རང་ཕོན་ནམ་བར་ནི་གས་ཡོད་མ་ར་བ། ང་འབྲེལ་བ་ནི་གས་ཁ་སང་ང་ཚོ་ཐུག་སོང་ཁོ་ང་ཐུག་སོང་ལ་ཡིན་པ། གེ་ལ་ཁ་ཆེ་ཕོན་ནམ་བར་མེད་ར། ཨ་ནི་ང་བག་གྲོ་ཁ་ཆེ་ཕོན་ནམ་བར་ཡོད་ར། ཨ་ནི་ང་བག་གྲོ་ལ་ངའི་ཕོན་ནམ་བར་ང་ག་བའི་སི་ཏར་ཁ་ཆེ་ཕོན་ནམ་བར་སྟེར་བ་བྱེད་ཁུ་ཆུ་ག་ང་སློང་ཡིན་གེ་ལ། ངའི་དྲང་པོ་ཡིན་ར། ཡིན་པ་ང་ཨིན་དྲ་ཕོན་ནམ་བར་མེད་ར་ཡ། ཨིན་དྲ་བྱས་ནས་ང་ལ་ལབ་སོང་གེ་ལ། དངོས་གནས་ཁོ་རང་ལབ་སོང་གེ་ལ། ཕ་ག་ལ་ཅིག་ལ་ཡ་ཅིག་ཡོད་ན་ནི་ལ་རོགས་བྱེད། ང་ལ་ཐུག་ཁ་ཤས་ང་ལ་འདི་སྐད་ཆ་དེ་ཐག་གཅོད་པ་ཤོག་ལབ་ན་ང་ལ་ག་དུས་ཊའི་མིང་བསྟན་ན་ང་ཡོང་གི་ཡིན་ར་ཡ་གེ་ལ། དངོས་གནས་ཁོ་རང་ང་ཊའི་མིང་བསྟན་ང་འདི། ཨ་བསྟན་པ་དང་དེ་བ་ཆུང་སང་གི་སྐད་ཆ་བཤད་དགོས་ཀ་མ། ཁྱེད་རང་ཀ་མ་ཁྱེད་རང་ང་ལ་མེ་སེ་ཇི་ཞིག་བཞག་པར་ཀ་མ། གེ་ལ་མེ་སེ་ཇི་ག་རེ་བཞག་དགོས་རེད། ང་ནི་དཀོན་མཆོག་གསུམ་ཨིན་དྲ་མེ་སེ་ཇི་རེད་བ། ཨིན་དྲ་ང་ཨིན་དྲ་གེ་ལ་ཨིན་དྲ་ལེགས་འདུག་ད་གེ་ལ་དཀོན་མཆོག་གསུམ་ག་རེ་ལེགས་འདུག་ལ་ག་དཔེ་མི་སྲིད་ཁ་འཆམ་པོ་རེད། བུ་མོ་དང་ཞི་བོ་ལ་མགོ་ཏོ་གཡོག་ད་ང་ཁོ་ང་མགོ་ཏོ་གཡོག་ཡོད་ན་ར་ང་མགོ་ཏོ་གཡོག་ཡག་གི་ང་ལ་འགྲེལ་བཤད་ཅིག་ང་རྒྱབ་དགོས་ཡོད་ད་གེ་ལ། དཀོན་མཆོག་གསུམ་ལ་ས་ཁོ་ང་། རེད་རེད། ད་ད་ཁྱེད་རང་ང་ལ་དེ་ཝི་ཅེཊ་དེ་བཟོས་ནས་ཝི་ཅེཊ་ནང་བཏང་ཤོག་ཝི་ཅེཊ་མེད་གེ་ལ། ད་དེ་འདྲའི་ནང་ལ་མཐོང་ཡ་མི་འདུག་ངས་ཁྱེད་མེད་ཟེར་བ། ཚེ་བི་སི་ཀུད་ད་དེ་འདྲ་ནི་མི་འདུག་ད་ཚོ་གཅིག་བི་སི་ཀུད་འདྲ་བོ་ཞིག་ལབ་ཀྱི་འདུག་བསམ། ལགས་སོ་གེ་ལ། དཀོན་མཆོག་གསུམ་ལ་ད་ང་ནི་དེ་འདྲའི་དཀོན་མཆོག་གསུམ་མཐོང་མ་ཡོང་ངས་ཁྱ་བ་ཤི་ཤི་ནུ་ཚེ་བཙུགས་སོང་ངས་དཀོན་མཆོག་གསུམ་མཐོང་མ་ཡོང་། མ་རེད་ད་ཀ་མ་ཁྱེད་རང་ད་ང་ལ་དེ་མེ་སེ་ཇི་ཞིག་བཟོས་ནས་བཏང་ཤོག་དང་ལ། ངས་ཨ་བསྟན་པ་ཁོ་རང་ལ་ཅིག་སྐད་ཆ་ཅིག་བཤད་དགོས། སྐུ་མཁྱེན་གེ་ལ་ཁོ་སྐད་ཆ་བཤད་རོགས་བྱེད་རོགས། ང་མ་ཡོང་ཤོག་ལབ་ན་ང་མ་ཡོང་གི་ཡིན་གེ་ལ། དཀོན་མཆོག་གསུམ་ལ་ཟེར་ང་ཨིན་དྲ་ལ་ང་དཀོན་མཆོག་གེ་ལ་ང་མ་ཡོང་གི་ཡིན་ར། ཨ་ནི་ལ་ལ་རྩ་ལ་འགྲོ་ན་སུའི་མཉམ་པོ་འགྲོ་དགོས་ན་འགྲོ་སོང་ང་རང་བཏང་ནས་འགྲོ་གི་ཡིན་ར། གལ་ཏེ་ཁོ་ཚོ་གི་ལ་སྐྱོ་འདི་མེད་པ་ཡིན་ན་ཨ་ནི་ང་དངོས་གནས་ཁོ་རང་ལ་ང་བཞག་གི་མེད་ད། ང་དཀོན་མཆོག་གསུམ་བཞག་གི་མེད་ར་ཡ། ཀ་མ་ཁྱེད་རང་ཡང་མིན་ན་ང་ལ་མེ་སེ་ཇི་བཞག་ཡང་མིན་ན་ཁྱེད་རང་གི་བི་ཌི་ཡོ་ཅིག་བཟོས་ནས་བཏང་ཆོག་ཨ་ནི་དེ་འདྲ་དེ་འདྲ་བྱས་ཤག་ཨ་ནི་ང་ནི་དེ་འདྲ་བྱེད་རྒྱུ་མ་བྱུང་ཨ་ནི་དེ་རེད་བ། བི་ཌི་ཡོ་ཅིག་བཟོས་ནས་བཏང་། ང་ལ་དེ་སྤྲད་ཤག་ཨ་ནི་ངས་དེ་ལན་འདེབས་དེ་དེ་ཡིན་ལ། ང་ཨེ་འདྲ་སྐད་ཆ་ཡག་པོ་ཞིག་བཤད་ཤེས་ཀྱི་ཡོད་ར་མེད་གི་ལ། དཀོན་མཆོག་གསུམ་ལ་ཟེར་གི་ལ། ད་གང་ལྟར་གཅིག་བཟོས་ན་མ་གཏོགས་ཁྱེད་རང་གི་དེ་གྲོགས་པོ་དེ་འདྲ་ཁྱོད་སུ་ཁྱོད་གྲོགས་པོ་རྩ་ལ་ཡོད་ད་ལྟ། ང་གི་ལ་ཕ་ཚོང་ཁང་ཞིག་ཡོད་ཡ། སྤུན་ཀྱག་ཅིག་ཚོང་ཁང་འོ་དེ་ད་ལོ་བཙོང་ང་འཇུས་ཡིན་པ་ཡ། ང་ནི་ཁོང་ཚོ་གི་ར་གི་ལ་ཁྱི་འདྲ་བོ་གཡུགས་སོང་གི་ལ། དཀོན་མཆོག་གསུམ་འདི་འདྲ་སྐད་ཆ་ངེད་ཀྱི་ཡག་བྱེད་རྒྱུ་དེ་ལེགས་མི་འདུག་གི་ལ། ང་ལ་ད་ལོ་ཁོ་ཚོ་གི་ང་ལ་ཁ་རེ་འདུག་ཁྱེད་རང་ལྡི་ལི་ལ་ཁོ་བྲོས་ནས་འགྲོ་རེད་ཟེར་ན་ང་ལ་ཁོ་ཚོ་ལྡི་ལི་ལ་ར་གི་ལ་ང་ལ་ཁོ་ཚོ་གི་ར་ཁྱི་འདྲ་བོ་གཡུགས་ནས་འགྲོ་ཟེར་ད་གི་ལ། དཀོན་མཆོག་གསུམ་ལ་གསང་སྤྱོད་གི་ལ་ཉར་ནས་ཉར་ནས་ང་ད་ཨིན་འདྲ་སྡུག་ཅག་དཀོན་མཆོག་གསུམ་ཕྱིས་མེད་ངས་རྒྱལ་བ་ཡིད་བཞིན་ནོར་བུ་དང་ཀེམ། ཁང་ཀླད་དང་པོ་ནས་བྱས་ནས་ཁང་ཀླད་80་ག་ཚོད་སྐད་ཆ་དྲིས་ད་གེ་ལ། དཀོན་མཆོག་ངས་ཨིན་འདྲ་སྡུག་ཅག་ངས་ལབ་མ་མྱོང་། ང་ཨིན་འདྲ་སྡུག་ཅག་རེད་ལབ་ངས་མེད། དཀོན་མཆོག་གསུམ། ད་ཡིན་ནའི་རོ་ངས་སྐར་མ་ཁྱེད་རང་རོ་ད་ལྟ་དེ་ཚ་བོ་ཚ་བོ་ཡིན་ཚ་བོ་ཚ་བོ་པར་ལན་རྒྱབ་ཤིག་ད་གལ་ཡོད་མ་རེད། ཁྱེད་རང་བྱེད་མེད་པས་ན་མེད་པ་ར་བ། རེད་གེ་ལ། ང་ག་བ་ཐུག་དགོས་ན་ང་ཐུག་གི་རོ། དེ་པར་རོ་ལ་ཡང་དེ་བྱས་མ་ཤོག་བྱས་ན་ང་ལ་ཅིག་དེ་འདྲ་བི་ཌི་ཡོ་བཟོས་བཏང་ཤོག་ད། བི་ཌིའོ་ག་འདྲས་བཟོ་ང་ནི་དཀོན་མཆོག་གསུམ་ཁྱེད་རང་ཧ་གོ་གི་ཁོ་རང་མེད་ག་ར་དུ་རུ། སོ་སོ་ང་ནི་དེ་ང་ལ་ཡ་དེ་འདྲས་དེ་འདྲས་ཅིག་འགྲོ་བཞག་ཟེར་འདི་ང་ནི་ཝའི་རལ་འགྲོ་བཞག་ང་འདི་འདྲས་བྱས་མེད་ཟེར་བ། ང་ཀེམ་ཞི་བའི་གི་ཁ་ལས་20་ནང་ལ་མག་པ་བྱས་ནས་བསྡད་ཡིན་ལོ་6་རིང་ལ། ད་རིང་གི་གནས་སྟངས་དེ་འདྲས་ཐོག་ནས་ང་དེ་ཕ་གི་ལུ་དྷི་ཡ་ན་ཕྱིན་ག་ལ་མ་དེ་ལ་ང་ལ་ཡ་ལྡི་ལི་སྐབས་ལ་དེ་འདྲས་ཅིག་ད་ལྟ་ཁྱེད་རང་གཡུགས་ལབ་ཀྱི་འདུག་བ། ང་ལ་བཞག་ནས་ཁོང་ཚོ་འགྲོ་སོང་། ནས་ང་རང་ངོས་ནས་ད་ཁྱེད་རང་ག་རེ་ཅིག་སོ་སོའི་ག་རེ་ནོར་འཁྲུལ་བྱུང་ཡོད་མེད་ན་འོ་དེ་བཤད། ད་མ་གཞི་ལ་ལ་ལ་པེ་ཤ་སྤྲད་ཡ་མ་སོང་ཡོད་མེད་ན་རེད། ཁྱེད་ད་ལྟ་ཅིག་ལབ་ཀྱི་འདུག་འབུམ་གཉིས་གསུམ་ཅིག་འོ་དེ་འདྲས་ཅིག་བཟོས་ནས་བཏང་བཞག་ན་ཁྱེད་རང་ད་ལྟ་དེ་ཁ་བོ་རོ། རེད་ཀྱི་ར། ད་ག་རེ་ཀྱི་ར། ང་ལ་དེ་སླེབས་སོང་ཟེར་ངས་ལབ། ང་ལ་དེ་འདྲས་བཟོས་ནས་ང་བསྐུར་གྱི་ར་ཀྱི་ར། ང་ཕོན་ནང་ལ་ང་དེ་བཏང་ནས་ཨ་ནི་ཁྱེད་ར་ར་ཕོན་དེ་ཕྱིན་བཏང་གི་ར་ཀྱི་ར། ཨ་ནི་ང་ག་དུས་ཐུག་ག་ང་ག་དུས་སྐད་ཆ་དེ་ང་ཐག་ཆོད་ག་ཤོག་ལབ་ན་ང་ཡོང་གི་ཡིན་ར་ཀྱི་ར། ངོ་ན་ང་ཁྲོམ་ས་གཡུག་ནས་ཡོང་དགོས་བྱུང་ན་ང་ཡོང་གི། ང་དེ་འདྲས་མི་འཇིགས་ངེས་པ་ང་ཁྱེར་ཐུབ་ས་མ་རེད་ར་ཀྱི་ར། ང་ག་དུས་ཡོང་ན་ཡོང་གི་ཡིན། ག་དེ་ང་ཀེམ་ཞི་བ་དེ་ནང་ལ་ང་ད་ང་མིང་ཅིག་ཡོད་ར། ངས་འདི་ཅིག་ང་ཀེམ་ཞི་བ་ལ་ངས་ཝེ་ལི་དེ་ང་ཀེམ་ཞི་བ་གྱར་བའི་ནས་ཕྱིན་ང་ཡར་ལ་འགྲོ་རྒྱུ་ཡོད་ར། གཞན་པ་པུ་ལིས་ད་ང་ལབ་ཐུབ་གི་ཡོད་ཁྱེད་ར། དཀོན་མཆོག་གསུམ་ལ་ད་ང་ཧ་གོ་གི་ཡོད། ང་དམག་མི་རྣམས་དེར་ངས་རུལ་སི་ག་བ་འགྲོ་གི་ཡོད་ངས་ཧ་གོ་གི་ཡོད་ར། ད་ཁོ་གི་ང་ལ་པེ་ཤ་དེ་འདྲ་ཁྱེར་འདུག་པེ་ཤ་དེ་གམ་ནས་ཁྱེར་ཡོད་ན་ར། ས་པོར་ཡོད་རེད་ཁྱེད་ར། ང་ལ་ནི་ས་པོར་ཡོད། ལ་ལ་ཡོད། ལ་ལ་ལ་ག་ཚོད་སྟེར་དགོས་ཡོད་ལབ་དེ་ཁོ་ཚོས་ངས་དེ་རིང་ང་ཁ་ཐང་རྩིས་རྒྱག་དུས་འབུམ་4་གནས་ཀྱི་མི་འདུག་ཁྱེད་ར། ད་ཁོ་གིས་ང་ཁ་ལོ་འབུམ་18་19་འདྲ་བོ་ཞིག་ང་འདི་འདྲ་འདྲ་བོ་ཞིག་ངས། ཁྱེད་རང་དེ་ལ་ཁོ་གཙང་མ་བཟོ་ག་ཡོང་ཤག་ན་ཡག་པོ་ཡོད་རེད། ཨ་འདྲ་ཞིག་ལབ་སོང་ཁྱེད་ར། དཀོན་མཆོག་གསུམ་ལ་ང་ད་ལྟ་ཉི་མ་གཅིག་ང་ད་ལྟ་ཁྲོམ་ས་སྐོར་ལ་བཟོ་རྒྱུ་རེད་ཁྱེད་ར། ང་ད་ལྟ་དཀའ་ངལ་འཕྲད་པའི་སྐབས་ང་རང་དཀའ་ངལ་འཕྲད་པའི་སྐབས་ཨ་འདྲ་ཞིག་སླེབས་སོང་ར། ང་ཁྱེད་ར་ལ་ཁྱེད་ར་ལ་ཨ་འདྲ་ཞིག་ལབ་ནས་ཨ་ནི་ང་ཁྲོམ་ས་དེ་གྲུབ་ཚར་རྒྱ་གར་ལ་རྩིས་རྒྱག་ཚར་ན་ང་ཁྱེད་ར་ང་ཁོང་ཚོ་གི་ག་དུས་ཤོག་ལབ་ན་ང་སླེབས་ཀྱི་ཡིན་རོགས་ཡ། ང་སླེབས་ཀྱི་ཡིན་རོགས་ཡ། དངོས་གནས་ང་ག་དུས་ཤོག་ལབ་ན་ང་སླེབས་ཀྱི་ཡིན། ང་སླེབས་པ་ཡིན་ན་ངའི་སྐད་ཆ་ཀི་ལེར་དེ་ང་མི་མང་རྩ་ལ་ང་བཟོ་གི་ཡིན། ད་ཁྱེད་ར་ང་ཨ་འདྲ་ཚོགས་པ་ཡིན་ལབ་ནས་ཆུང་ཆུང་དེ་ནས་མཉམ་པོ་ང་བཟོ་གི་མེད་ད་ཁོང་ཚོ། ཡ་མ་རེད། ད་ཁྱེད་དེ་འདྲས་ད་ཁྱེད་རང་གཙང་མ་ཡིན་ན་གལ་ཡོད་མ་རེད། དེ་འདྲས་ག་ མ་རེད། ང་ཁོང་ཚོ་ད་ང་ཀེམ་ཞི་བ་ལ་ང་ལ་རོགས་པ་ཡོད་རེད། ང་ག་རེ་ཡོད་ན་ང་པུ་ར་ཡོད་གི་རེད། ང་དཀོན་མཆོག་གསུམ་ལ་ད་ང་ཀེམ་ཞི་བ་གི་རོགས་ང་མི་མང་མཉམ་དུ་ང་སྐད་ཆ་ཞིག་མ་བཤད་ན་ར་ང་དཀོན་མཆོག་གསུམ་ང་ཨེ་འདྲས་མི་གྲོང་པ་མི་ང་གྲོགས་ཆེ་དེ་འདྲས་མཉམ་པོ་ང་སྐད་ཆ་བཤད་ང་འདོད་པ་མེད་རོགས་ཡ་གི་ལ། ང་མི་མང་ཁོ་རང་མཉམ་དུ་ལ་ང་སྐད་ཆ་བཤད་མེད་ན་ང་དངོས་གནས་ཁོ་རང་མི་འདུག་རོགས་ཡ། ངས་རེད། ཤར་བ་ངས་ལབ་སོང་། ཁྱེད་རང་འོ་དེ་མེ་སེ་ཇི་འདྲ་བོ་བཞག་ནས་ག་རེ་བྱེད་ཀྱི་ཡིན་ན་ཅིག་བྱེད་ཤོག་ད་ག་འདྲ་ཡང་ང་ཡང་མི་ཕར་སྐད་ཆ་བཤད་ལ་ཡང་ང་ལ་དེ་ཁྱེད་རང་གི་སྐད་ཆ་བཤད་རྒྱུ་དེ་ལབ་དགོས་རེད་བ། རེད་གི་ལ། ད་དངོས་གནས་མ་གཏོགས་ཡང་ང་ངས་ཀྱི་དེ་འདྲས་ཅིག་ཡང་ལབ་བྱས་ན་ཁོ་སྟོང་པ་འདྲ་བོ་ཆགས་འགྲོ་གི་རེད་བ། རེད་རེད་གི་ལ་རེད། ད་ག་འདྲ་ཁྱེད་རང་ང་ལ་བི་ཌིའོ་ཅིག་བཏང་ལས་ན་ད་ངས་ཨ་བསྟན་པ་ལ་སྐད་ཆ་བཤད་ཀྱི་རེད་བ། རེད་གི་ལ། ཐུགས་རྗེ་ཆེ་གི་ལ། དཀོན་མཆོག་གསུམ། ཁོ་དེ་འདྲས་ཅིག་སླེབས་སོང་། ད་ཨ་བསྟན་པ་ལ་ཡང་དེ་འདྲས་ཅིག་འགྲོ། ཁ་སང་དེ་ག་དེ་རིང་རང་དེ་འདྲས་ཕྱིན་ཤག་ཁོ་རང་ཁུ་ང་ལ་ཡ་ཁ་པར་སླེབས་མ་གོ་ཁོ་རང་གི་དེ་བི་ཌིའོ་ཅིག་སླེབས་ཤག་ལབ་ཡ་ལབ་ཡ་རེད་བ། རེད་གི་ལ་རེད། དེ་ཁུ་མེད་ན་ཡང་ང་ལབ་ཡ་ཡོད་མ་རེད་བ། རེད་རེད་གི་ལ། འོ་དེ་གང་ད་ལྟ་ཝ་ཊི་སེབ་བཟོས་འགྲོ་བ་དེ་ཝ་ཊི་སེབ་ནང་བཏང་ཤོག་ཝི་ཅེཊ་ནང་། ལགས་སོ་གི་ལ། འོ། འོ་ཡ། ལགས་སོ། ཁྱེད་རང་དྲང་པོ་ཡིན་ན་ཁྱོད་ངོ་མ་རེད། མ་རེད་གི། ང་ཡོད་ཡོད་སེམས་པ་སྐྱོ་འདུག་གི་ལ། དཀོན་མཆོག་གསུམ་ལ་ང་། དེ་ནས་རང་ད་སྐྱོ་མ་ག་ཅན་ད་ དཀོན་མཆོག་གསུམ་གི་ལ། ཝ་རལ་ཆགས་སོང་ན་གི་ལ་ག་འདྲས་འབད་སི་ཆགས་གི་རེད་གི་ལ། ང་སྤུ་གུ་ཡོད་ར་ང་ལ། ཁྱེད་རང་བྱེད་མེད་ན་ག་ཅན་ནས་ཡ་ཝ་རལ་ཆགས་ན་ཁར་སྒོ་བཅག་ནས་འགྲོ་ཆོག་རོགས། ང་ལ་ཁ་སང་དེ་མི་གི་དམ་གི་སྤྲད་རོགས། ང་ལ་དམ་གི་སྤྲད་མཁན་བྱུང་རོགས་ཡ་རྒྱག་མཁན་གི། མ་རེད་གི་ལ། དཀོན་མཆོག་གསུམ་ཁྱེར་མེད་ན་ཁྱེར་འདུག་ལབ་ན་ང་ཡིན་རེད་ལབ་རོགས། ང་ད་སེམས་པ་ཡོད་སྐྱོ་སོང་ཡ། དཀོན་མཆོག་གསུམ་ལ་ཁྱེར་ཡོད་ན་ཁྱེར་མི་འདུག་ད་གི་ལ། དཀོན་མཆོག་གསུམ་ལ་ང་ཁུལ་ནང་ལ་དཀོན་མཆོག་གསུམ་གསེར་གཅིག་གཅིག་མཐོང་མ་སོང་ད། ང་ནི་དཀོན་མཆོག་གསུམ་ལ་སོ། དེ་ཚོ་སྐྱོ་མེད་པ་ནི་མེད་པ་རེད། ཁྱེད་རང་ལབ་དགོས་རེད་ལས། ཡ་ཡ་ང་དེ་བི་ཌིའོ་མཉམ་དུ་ཡ་ཡ། ངས་བི་ཌིའོ་ཅིག་རྒྱབ་རེད་གི་ལ། ང་འདི་ཁྱེད་རང་ག་ཅིག་ཝ་ཊི་སེབ་འདི་ན་ཡོད་རེད། ཡོད་རེད། འོ་ཡ། འདི་ནམ་བར་གང་བཏང་རོགས། འོ་ཡ།